ཧོ། ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་165་དེ་གཅིག་གསན་ན་བསམས། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་165་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། ད་འདི་ག་རེ་སྐོར་ལ་བྱས་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ག་རེ་ཟེར་དེ་འདྲའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ལ། ད་ཐ་མ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ཡུཀ་རེན་ཤར་ལྷོ་གཉིས་ཀྱི་ནང་ལ་གནས་སྟངས་ག་རེ་ཞིག་འདུག་ལབ་མཁན་དེ་ཡིན་གཅིག་མིན་གཅིག་མགོ་ཅིག་ཚོས་རེད་བ། ད་དེ་ག་ལབ་ན། ཨ་ནི་ད་ད་ལྟའི་ཆར་ཡིན་ན་རེད། ཡང་མིན་ན་ག་ད་མདང་དགོང་དང་དེ་རིང་གི་ནང་ལོགས་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་ཤུགས་ཆེ་ཤོས་འཛིང་ས་ཡི་ད་ས་ཁུལ་འདྲ་བོ་དེ་ཨ་ནི་ཤར་དང་ལྷོ་ནང་ལ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་ད་ལ་ང་ཚོ་ད་ལྟ་ག་རེ་ཟེར་ཡུཀ་རེན་ཤར་ལྷོ་གི་སྐོར་ལ་ཡིན་གཅིག་མིན་གཅིག་མགོ་ཅིག་ཚོས་འདུག་བ། དེ་བྱས་ད་ད་ལྟའི་ཆར་ཕེ་ད་ང་ཚོ་ག་རེ་ཟེར་དེ་ཡུཀ་རེན་ཤར་ནང་ལ་ཅིག་ལྟ་བ་འགྲོ་བ་ཡིན་ན། ཨ་ནི་ཡང་ཤར་ནང་ལ་ཏིས་ད་ག་ལོ་གནས་སྟངས་དེ་ད་ལྟ་ཡུཀ་རེན་ལྷོ་དེ་ཏིས་འདྲ་བོ་རོ་ཅིག་ཆགས་བསྡད་འདུག་རེད་བ། ད་ཡུཀ་རེན་ལྷོ་དེ་འདྲ་བོ་རོ་ག་འདྲ་ཆགས་ཡིན་ལབ་ན། ད་ཡུཀ་རེན་ལྷོ་ནང་ལ་ད་ལྟའི་ཆར་ཡུཀ་རེན་དམག་མི་གི་ངོས་ནས་ཕར་ཤོར་རྒྱུ་ཡི་ས་ཆ་དེ་ཚུར་ལེན་གི་དེ་འདྲའི་གང་ལྟར་ད་ཐབས་ཤེས་བྱས་ནས་ཡང་མ་དེ་འདྲས་ཀྱི་ཅིག་ཆེད་དུ་ཕེའི་ནང་ལ་འཛིང་གི་ཡོད་རེད་བ། འོ་དེ་འདྲ་བོ་ཅིག་ཨ་ནི་ད་ད་ལྟའི་ཆར་གང་ལྟར་ཤར་ནང་ལ་ཡང་དེ་འདྲའི་ཡུཀ་རེན་དམག་མི་གི་ད་བྱས་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆར་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲའི་ས་ཁུལ་ཌོན་བཱས་ནང་ལ་ཨ་ནི་ད་ལྟ་ཡུཀ་རེན་དམག་མི་གི་ངོས་ནས་ཡང་ཕར་དེ་འདྲའི་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་འཛིང་ཡས་དང་ཨ་ནི་གང་ལྟར་དེ་གི་ཤུགས་ཆེ་བོ་འཛིང་ཡས་ཀྱི་ཁྲོད་ནས་ཨ་ནི་ཡང་ཕར་ཤོར་རྒྱུ་གི་དེ་འདྲའི་ས་ཆ་དེ་ཚུར་ལེན་གི་དེ་འདྲའི་གང་ལྟར་ཐབས་ཤེས་ཅིག་བྱེད་པའི་བཟོ་འདྲ་རོ་ཅིག་ཆགས་ཀྱི་འདུག་བ། ད་དེ་རྡོག་རྡོག་དེ་རྡོག་རྡོག་ག་འདྲ་རུ་ཆགས་ཡིན་ལབ་ན། ཨ་ནི་དེ་མདང་དགོང་དུ་ད་ལྟ་ང་ཚོ་དེ་ག་རེ་ཟེར་དེ་འདྲའི་BBC ཡོད་བ། ཨ་ནི་དེ་འདྲའི་BBC གི་དེ་འདྲའི་གསར་འགོད་པ་ཞིག་ཕར་འདི་ཡུཀ་རེན་ཤར་ནང་ལ་འགྲོ། ཨ་ནི་ཕའི་ཤར་ནང་ལ་ཡོད་རྒྱུ་དེ་འདྲའི་ཡུཀ་རེན་དམག་མི་དེ་ཚོ་ལ་སྐད་ཆ་དྲིས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཕའི་ཡུཀ་རེན་ཤར་ནང་ལ་གནས་སྟངས་ག་རེ་འདུག་ཨ་ནི་གནས་སྟངས་དེ་ཚོ་ལ་གཞིགས་བྱས་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་སྙིང་ད་ཕར་ཤོར་རྒྱུ་ས་ཆ་དེ་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་རེད་བ། ཡང་མིན་ན་ད་གང་ལྟར་ད་ལྟའི་ཆ་ལ་ཕའི་དམག་དེ་ལ་བརྟེན་བྱས་ཨ་ནི་རྒྱལ་ཁ་དེ་ཡུཀ་རེན་ལ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ལབ་མཁན་དེ་སྐོར་ལ་དེ་འདྲའི་གང་ལྟར་བཅར་འདྲི་དེ་ལ་བྱས་ཆགས་ཀྱི་འདུག་བ། ཨ་ནི་ད་དེ་བྱེད་པའི་སྐབས་སུ་ཨ་ནི་ཡུཀ་རེན་དམག་མི་དེ་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ང་ག་རེ་ཟེར་ང་ཚོ་ཡུཀ་རེན་ལ་དེ་རྒྱལ་ཁ་དེ་ཐོབ་པའི་དེ་འདྲའི་གང་ལྟར་ད་རེ་བ་ཞེ་པོ་བྱས་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཤར་ཡུཀ་རེན་ནང་ལ་དེ་འདྲའི་གི་ད་ས་ཆ་ཁ་ཤས་ཤིག་ཁ་སང་མ་ཕར་ར་ཤི་ཡ་ཤོར་ཡོད་རེད་བ། འོ་དེ་ཚོ་ཡང་གང་ལྟར་ཚུར་ལེན་ཐུབ་པའི་དེ་འདྲའི་གང་ལྟར་ད་གདེང་ཚོད་ཞེ་པོ་བྱས་ཟེར་ད་ལྟའི་ཆ་ལ་ཁོ་ཚོ་སྐད་ཆ་བཤད་ཡས་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་ད་དེ་ག་རེ་ཟེར། ད་ལྟ་ཕི་ཡེ་ད་ལྟ་དེ་གི་ཡུཀ་རེན་ཤར་ནང་ལ་དེ་འདྲ་གི་ད་ཕར་ར་ཤི་ཡ་ལ་འཛིང་དེ་ཉེ་དང་ཨ་ནི་ཕར་ར་ཤི་ཡ་བཀག་དེ་ཉེ་གི་དམག་མི་མང་པོ་ཅིག་ད་དེ་དམག་མི་ཚོ་མང་པོ་ཅིག་གོ་ག་རེ་ཆགས་ལབ་ན། ཁོ་ཚོ་ཁ་སང་ཉི་མ་ད་ལྟ་དེ་ག་རེ་ཟེར་ས་ཁུལ་ལུ་ཧན་སི་ནང་ལ་ད་ལྟ་དེ་གི་ཡུཀ་རེན་གི་གྲོང་ཁྱེར་ད་ལྟ་ལིས་ཆང་སི་དང་ཨ་ནི་སེ་ཝེ་རི་ཌོ་ནེ་སི་གཉིས་ཡོད་བ། འོ་དེ་ཚོ་སྲུང་སྐྱོབ་བྱེད་ཉེ་དེ་རུ་དམག་མི་དེ་ར་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་དེ་ག་རེ་ཟེར་ད་ལྟ་དེ་གི་གྲོང་ཁྱེར་ལིས་ཆང་སི་དང་སེ་ཝེ་རི་ཌོ་ནེ་སི་གཉིས་ཆ་ཕར་གང་ལྟར་ར་ཤི་ཡ་ལ་ཤོར་བ། འོ་དེ་འདྲ་སོང་ཙང་གང་ལྟར་འདི་གི་གྲོང་ཁྱེར་གཉིས་སྲུང་སྐྱོབ་བྱེད་མཁན་གྱི་དམག་མི་དེ་ཚོ་ཨ་ནི་ད་ད་ལྟའི་ཆར་གཅིག་པ་གཅིག་རྐྱང་ཕའི་ཤར་ཡུཀ་རེན་ནང་ལ་དེ་འདྲ་གི་ད་ར་ཤི་ཡའི་དམག་མི་ལ་ཕར་འཛིང་ཡས་ད་ནི་ཁོ་ཚོ་ག་ཡ་རོ་ཅིག་ཆགས་ཡི་འདུག་བ། ཨ་ནི་དམིགས་བསལ་ད་འདི་ག་རེ་ཟེར་དེ་གི་ད་ལྟ་ཡུཀ་རེན་དམག་མི་དེ་ཚོ་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ཁ་སང་ཉི་མ་དེ་ད་འདི་གི་གྲོང་ཁྱེར་ལིས་ཆང་སི་དང་ཨ་ནི་སི་ཝེར་ཌོ་ནེ་སི་ནང་ལ་ང་ཚོ་ད་ལྟ་ར་ཤི་ཡ་ལ་ཕར་འཛིང་སྐབས་སུ་ཨ་ནི་དེའི་སྐབས་སུ་རྦད་དེ་དམག་མི་མང་ག་ཉུང་ག་ཤོར་བྱས་ཨ་ནི་ང་ཚོ་བརླག་གི་མི་འདུག་ལབ། རྡོག་རྡོག་བཤད་པ་ན་ཨ་ནི་དེའི་སྐབས་སུ་ཡུཀ་རེན་དམག་མི་གཅིག་ལ་ཨ་ནི་ར་ཤི་ཡའི་དམག་མི་བདུན་ཙམ་ཡོང་གི་འདུག་ལབ། ད་ང་ཚོ་བརྒྱ་ཆ་གྲངས་སྐོར་ར་རེད་བ། འོ་དེ་འདྲ་སོང་ན་ད་དེ་འདྲས་ཀྱི་མང་ག་ཉུང་ག་ཤོར་བྱས་ཨ་ནི་གང་ལྟར་ད་ཁ་སང་ཉི་མ་གྲོང་ཁྱེར་དེ་ད་ལིས་ཆང་སི་དང་ཨ་ནི་སི་ཝེར་ཌོ་ནེ་སི་ད་གང་ལྟར་ཤོར་གི་ད། གནད་འགག་ཡིན་ན་ཡང་རྒྱུ་མཚན་དེ་འདྲ་རུ་རེད་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆར་ཕའི་ད་ལྟ་ཤར་ཡུཀ་རེན་ནང་ལོ་ད་ལྟ་ག་རེ་ཟེར་དེ་ང་ཚོ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ལ་ཡང་དེ་ཁོ་གྲངས་ཚད་ཅིག་བལྟ་བ་ཡིན་ན་ཨ་ནི་དེ་འདྲ་གི་ཧེ་བག་ཞིག་ག་ཤོར་གྱི་ཡོད་མ་རེད། ད་ད་དོ་བཤད་པ་ན་ཨ་ནི་ད་ད་ལྟའི་ཆར་ཕའི་ད་ལྟ་ག་རེ་ཟེར་ཡུཀ་རེན་གྱི་དམག་མི་གཅིག་ལ་ཨ་ནི་ར་ཤི་ཡའི་དམག་མི་གསུམ་ཙམ་ཅིག་མ་གཏོགས་དེ་འདྲའི་རྦད་དེ་ཁ་སང་ཉི་མ་ལས་དེང་དེ་དེ་འདྲ་གི་ད་རྦད་དེ་མང་བ་ཤོར་རེད་དེ་འདྲ་གས་ཡ་མ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ང་ཚོ་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡ་ཤུགས་ཆེ་བོ་འཛིང་ངེས་ཤིག་དང་ཨ་ནི་དེ་འཛིང་ངེས་ཁྲིད་ནས་ཕར་ཤོར་རྒྱུ་དེ་ཚོའི་ས་ཆ་དེ་ལེན་ཐུབ་པའི་དེ་འདྲའི་གང་ལྟར་ད་གདེང་ཚོད་ཞེ་བོ་བྱས་ཁོ་རང་ཚོ་ཞིག་ལབ་བསྡད་འདུག་བ། ཨ་ནི་དམིགས་བསལ་ད་དེ་གི་ད་ལྟ་BBC ད་ལྟ་གསར་འགོད་པ་དེ་སྐད་ཆ་བཤད་སའི་དམག་མི་དེ་ཚོ་བསྡད་ས་དང་ཨ་ནི་ར་ཤི་ཡའི་དམག་སྒར་གཉིས་བར་ལ་ཧང་སང་ཉེ་བོ་རེད་ཤག་ད་ཉེ་བོ་ག་འདྲ་རེད་ཟེར་ཨ་ནི་ཁོ་ཚོ་གི་རྦད་དེ་ ག་ང་ཚོ་དཀྱིལ་མ་ར་དེ་ལ་ཆུ་ཅིག་མ་ནི་མི་འདུག་བ། ང་ཚོ་རྒྱུག་ཆུ་ཞིག་རེད་བ། ཨ་ནི་དེ་རྒྱུག་ཆུ་དེ་ཕར་ཕྱོགས་དེ་ལ་ར་ཤི་ཡའི་དམག་མི་ཡོད་རེད། ཚུར་ཕྱོགས་དེ་ལ་ཡུཀ་རེན་དམག་མི་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧང་སང་ད་ཁོ་གཉིས་ཉེ་བོ་ཞེ་པོ་ཞིག་སླེབས་བསྡད་རེད། ད་རྡོག་རྡོག་བཤད་ན་ཨ་ནི་མཐའ་མ་ཚོ་ལ་གང་ལྟར་དེ་ཛ་དྲག་པོ་ཆགས་ན་ཨ་ནི་རྦད་དེ་དམག་མི་དང་དམག་མི་ཕར་ཐུག་བྱས་མེ་མདའ་གཞུ་ཡས་དེ་འདྲ་གི་ད་ཉེན་ཁ་ཅིག་ལ་གང་ལྟར་སླེབས་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་ཕྱོགས་གཅིག་ནས་རྡོག་རྡོག་དེ་ཚོ་ག་རེ་རེད་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཕར་ཞེ་པོ་ཞིག་ཉེ་བོ་འགྲོ་ཡས་དང་ཨ་ནི་ཕར་ཉེ་བོ་ཞེ་པོ་ཞིག་གང་ལྟར་འགྲོ་བྱས་ཨ་ནི་ཁོ་ཚོ་ཕར་ཕུད་ཡས་ཀྱི་དེ་ནི་གང་ལྟར་ད། ཐབས་ཤེས་རོགས་ཀྱི་གང་ལྟར་ཁོང་ཚོས་ད་ལྟའི་ཆ་ལ་བྱེད་ཀྱི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ལ་ད་གནས་སྟངས་དེ་འདྲ་རོགས་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མ་གཏོགས་ཨ་ནི་ཡང་ཕིའི་ནང་ལ་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་པོ་ཤོར་རྒྱུ་གི་དེ་འདྲ་གི་ད་གནས་སྟངས་ཅིག་གས་མི་འདུག་རེད་བ། ད་དེ་ཚོ་ང་ཚོ་ད་སང་ཉིན་གནངས་ཉིན་དེ་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་འདི་ཤར་ཡུཀ་རེན་སྐོར་ལ་དེ་འདྲ་རོགས་ཅིག་ཆགས་བསྡད་འདུག་རེད་བ། དེའི་ཆ་ནས་ད་དེ་ནི་ང་ཚོ་མ་ག་རེ་ཟ་དེ་གི་ལྷོ་ཡུཀ་རེན་ལ་ཅིག་ལྟ་འགྲོ་བ་ཆགས་ཡོད་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ལྷོ་ཡུཀ་རེན་ནང་ལ་ད་འཛིང་མོ་ཤུགས་ཆེ་ཆེ་དེ་བྱེད་ཀྱི་ཡོད་རེད། ད་འདི་ག་རེ་ལབ་ན་ཨ་ནི་ད་འདི་ད་ཁ་སང་གི་མ་གི་བརྙན་ཐུང་མང་པོ་ནང་ལབ་པ་ནང་ལྟར་གི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ད་གང་ལྟར་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གྲོང་ཁྱེར་ཁར་སོན་ཕར་ར་ཤི་ཡ་ལ་ཤུགས་ཆེ་ཚུར་ལེན་གྱི་ཆེད་དུ་ད་གང་ལྟར་ཕར་ཁྱི་ཤི་ང་སེང་གི་འཛིང་གི་ཡོད་རེད། རྡོག་རྡོག་བཤད་ན་ཨ་ནི་ད་ཡུཀ་རེན་དམག་མི་ངོས་ནས་གང་ལྟར་ལས་སྟངས་ཚང་མ་བྱས་རྗེས་ཨ་ནི་ད་འདི་ཁར་སོན་དུ་ཚུར་ལེན་གྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེ་ཡུཀ་རེན་དམག་མི་བྱས་པ་ནང་ལྟར་གྱི་ཨ་ནི་ར་ཤི་ཡའི་ངོས་ནས་ཡང་དེ་གང་ལྟར་ཁར་སོན་དེ་ཕར་མ་ཤོར་བའི་ཆེད་དུ་ཨ་ནི་ཁོ་ཚོ་ཡི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དཔེར་ན་དམག་མི་མང་རུ་བཏང་མཚོན་ཆ་ཞེད་སྣང་ཚ་རུ་བཏང་ཡ་ཨ་ནི་གང་ལྟར་ཕྱོགས་གང་ཅིའི་ཐད་ནས་ཁོ་ཚོ་ཕར་ཡང་ཅིག་གྲ་སྒྲིག་ཞིག་བྱེད་དེ་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ད་ད་ལྟ་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་ཤོས་འདི་ཨ་ནི་ཁར་སོན་ནང་ལ་ད་འཛིང་བསྡད་ཟེར་བ། ད་ཡིན་ན་ཕར་ཡང་ཤུགས་ཆེ་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་དཔེར་ན་ཁར་སོན་འགྲོ་ཚུར་ཡུཀ་རེན་ལ་ཐོབ་སྐྱོར་རོགས་དང་དེ་འདྲ་གི་གནས་ཚུལ་ཅིག་གལ་གོ་ཡ་མི་འདུག་རེད་བ། ད་དེ་ཚོའི་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་དེ་འདྲ་དེ་ག་རེ་ཟ་ད་ལྟ་ཡུཀ་རེན་ལྷོ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གནས་ཚུལ་གལ་ཆེ་ཅིག་ཐོབ་རྒྱུ་དང་ཅིག་ཤོར་རྒྱུ་དེ་འདྲ་སླེབས་དེ་འདྲའི་གནས་ཚུལ་ཅིག་ཡོད་པ་ན་ལམ་སང་ད་ང་ཚོ་གི་དེ་འདྲའི་གསར་ཁང་ཚོ་ནང་དེ་ཡིན་དགོས། ད་དེ་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་འཛམ་གླིང་ནང་ལ་ཡོད་རྒྱུ་གསར་ཁང་གལ་ཆེ་མང་པོ་ཞིག་ད་དོ་སྣང་ཤུགས་ཆེ་དེ་ཡུཀ་རེན་ལྷོ་ལ་བྱེད་ཀྱི་ཡོད་རེད། ག་རེ་ལབ་ན་ད་ལྟ་ཡུཀ་རེན་ལྷོ་གི་དེ་འདྲའི་ད་ང་ཚོ་ཡི་ཕ་གིའི་ད་ང་ཚོ་ཡི་འཛིང་མོ་འདྲ་བོ་དེ་ད་ལན་ཡུཀ་རེན་གྱི་དམག་ཁྱོན་ཡོངས་དེ་ལ་ཧང་སང་གལ་ཆེ་བོ་ཆགས་ཀྱི་ཡོད་ད། རེད་བ། ཨ་ནི་གལ་སྲིད་ད་ལན་ཡུཀ་རེན་ལྷོ་ནང་ལ་གཅིག་ཡུཀ་རེན་ལ་ཐོབ་ཨ་ནི་ཕར་ཤོར་རྒྱུ་ས་ཆ་གྲོང་ཁྱེར་གལ་ཆེ་ཁར་སོན་ཅིག་ཚུར་ལེན་ཐུབ་པ་ན་ཨ་ནི་དེ་གི་ཡུཀ་རེན་ལ་ཞེ་པོ་རྒྱལ་ཁ་ཐོབ་པ་དང་ཨ་ནི་གང་ལྟར་དེ་གི་ད་ལན་དམག་དེ་ལ་ཞེ་པོ་ཞིག་ད་ཤུགས་རྐྱེན་སྤྲད་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གིའི་འཛིང་མོ་དེ་གི་གང་ལྟར་དམིགས་ཡུལ་དང་ཨ་ནི་འཆར་གཞི་གཙོ་བོ་དེ་ཁར་སོན་ཚུར་ལེན་ཡིན་པ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་ལེན་ཐུབ་ཀྱི་ཡོད་དང་མེད་དེ་ཐོག་ལ་གང་ལྟར་ད་གསར་ཁང་ཚང་མ་གི་ལྟ་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ལྟ་བ་ནང་ལྟར་གྱི་གལ་སྲིད་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཡིན་ན་ཨ་ནི་ལམ་སང་དེ་གནས་ཚུལ་ཐོན་གྱི་རེད་བ། ཨ་ནི་ད་དེ་གནས་ཚུལ་ཐོན་མིན་ལ་གཞིགས་བྱས་ཨ་ནི་ངས་ད་སང་ཉིན་དེ་ཚོ་ཡང་བརྙན་ཐུང་བཟོས་མ་འདུག་ཨ་ནི་ད་ལྟ་ག་ཐུག་གལ་ཐོན་ཡིན་པའི་དེ་འདྲ་བཟོ་འདྲ་ཞིག་གལ་མི་འདུག་རེད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་ག་ད་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ད་ད་ལྟའི་ཆ་ལ་ག་ད་ཡུཀ་རེན་དམག་མི་གིས་ནས་ད་ཕར་ར་ཤི་ཡ་ལ་ཞེ་པོ་ཞིག་འཛིང་ཡས་དང་ཕར་གང་ལྟར་ར་ཤི་ཡ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡས་དེ་ག་ལ་གང་འཚམ་གསལ་བོ་རེད་ཤག་རེད་བ། ད་དེ་ཡང་ད་ལྟ་ཡུཀ་རེན་ལྷོ་ནང་ལ་གི་ད་རེད་བ། ད་ལྟ་ཡུཀ་རེན་ལྷོ་གི་གྲོང་ཁྱེར་ཁེར་སོན་ནང་ལ་དེ་འདྲའི་ར་ཤི་ཡའི་དམག་སྒར་དང་མཚོན་ཆ་བཞག་རྒྱུ་དེ་མང་པོ་ཡོད་རེད་བ། འོ་དེ་ཚོ་ལ་གཏོར་སྐྱོན་ཤུགས་ཆེ་བོ་ཡུཀ་རེན་ཁྱོན་ནས་བཏང་ཡས། ཨ་ནི་སྤྱིར་བཏང་གི་དེ་རེད་ད་ར་ཤི་ཡའི་ངོས་ནས་ད་ལྟ་ཁི་རི་མི་ཡ་དང་དུ་བརྒྱུད་བྱས་ཚུར་མཚོན་ཆ་དེ་དབོར་ཡོང་གི་ཡོད་རེད་བ། འོ་དེ་ཚོ་དབོར་ས་གི་ལམ་པ་དང་དེ་ཚོ་ལ་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་ད་ལྟའི་ཆ་ལ་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ཕར་ཁོ་གཉིས་འཛིང་མོ་ཤུགས་ཆེ་བོ་ཞིག་མེད་འདུག་ཨ་ནི་ཡང་དེ་འདྲ་གི་རྒྱལ་ཁ་ཤུགས་ཆེ་བོ་ལེན་པའི་བཟོ་འདྲ་ཞིག་གལ་མི་འདུག་རེད་བ། ད་དེ་ཚོ་སྐོར་ལ་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ཚོ་བལྟས་བྱས་ཨ་ནི་ད་བརྙན་ཐུང་བཟོས་མི་འདུག་དེ་རིང་གལ་དམིགས་བསལ་བཤད་ཅིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡུཀ་རེན་ཤར་ལྷོ་གཉིས་ཀྱི་སྐོར་ལ་ཨ་ནི་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུགས་འདུག་ལབ་ན། ད་དེང་སང་ཉེ་ཆར་རང་ད་དེ་རིང་ང་ཚོ་གཟའ་སྤེན་པ་ཆགས་ཡོད་རེད་བ། ཁ་སང་གཟའ་ཕུར་བུ་ཉིན་དེ་ལ་ཨ་ནི་ར་ཤི་ཡའི་ནང་ལ་དེ་འདྲ་གི་ད་མི་ཧང་སང་གལ་ཆེ་བོ་ཞིག་ད་ཤི་ཡོད་རེད། རོ། ད་དེ་གི་མི་དེ་དང་རྦད་དེ་ཚོང་པ་ཧང་སང་ག་འདྲ་དེ་ཆེ་བོ་རོ། དཔེར་ན་ཁོ་རང་གི་མིང་ལ་ག་ལབ་ཟེར་ན་ར་ཝལ་ད་ལྟ་དེ་རེད་འདུག་ར་ཝལ་མ་ཀ་ནོ་ཝ་ལ། ར་ཝལ་མ་ཀ་ནོ་ཝ་ལ་རོ། ཨ་ནི་ཁོ་རང་འདྲ་བོ་ཆ་བཞག་ན་དེ་འདྲའི་ཀམ་པ་ནི་ཧང་སང་ཆེ་བོ་ཞིག་སྦྱིན་བདག་རེད་ཤག་རོ། ཨ་ནི་དེ་ཀམ་པ་ནི་ཡ་དེ་འདྲ་དེ་བྱང་སྣུམ་སྟེར་མཁན་གྱི་དེ་འདྲ་གི་ད་ཀམ་པ་ནི་རོ། ཨ་ད་དམིགས་བསལ་ར་ཤི་ཡའི་ནང་ལ་དེ་འདྲ་གི་སྣུམ་སྟེར་མཁན་གྱི་ཀམ་པ་ནི་ཆེ་ཤོས་ཤིག་ཆགས་བསྡད་ཡོད། རོ་བ་རོ་བ། འོ་དེ་གི་ཀམ་པ་ནི་སྦྱིན་བདག་དེ་ཁ་སང་གི་མ་ཕེ་ད། ད་གས་ག་ལ་ང་ཚོ་དེ་འདྲ་གི་གནས་ཚུལ་གསལ་བོ་མི་འགྱུར་ཁྲིད་ནས་ཁོ་རང་ད་ཤི་རེད། ད་དང་པོ་ཁོ་རང་ཤི་བའི་སྐབས་སུ་ཨ་ནི་ད་དེ་སྐབས་སུ་ར་ཤི་ཡའི་འགྲེལ་བཤད་ག་རེ་རེད་ཟེར་ན་ཨ་ནི་ཁོ་རང་སྨན་ཁང་གི་སྒེའུ་ཁུང་ནས་མར་ཟགས་བཞག་ལ་རེད། སྨན་ཁང་ནས་སྒེའུ་ཁུང་ནས་མར་ཟགས་བྱས་ཁོ་རང་ཤི་བཞག་ལ་ཡོད་རེད་རོ་བ། ཨ་ནི་ཡང་ད་དེའི་རྗེས་ལ་ཡང་རྗེས་ལ་འགྱུར་བ་བཏང་བྱས་ཁོ་ཚོ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཁོ་རང་རང་ཤི་བརྒྱབ་བཞག་ལ་ཡོད་རེད། དེ་ལྟ་མི་དེ་མི་དེ་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་དེ་འདྲ་གི་མི་གལ་ཆེ་བོ་ཅིག་ཨ་ནི་ད་ང་ཚོ་ག་ལ་བ་ད་དོགས་པ་དང་གང་ལྟར་དེ་རིང་ང་ནི་ད་ཁོ་རང་ཤི་རེད་བ། འོ་ད་དེ་གི་རྡོག་རྡོག་ང་ཚོ་ཡི་ད་ཕའི་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་གང་ལྟར་མི་གལ་ཆེ་བོ་དེ་ལྐོག་གསོད་བཏང་ཡོད་པའི་དེ་འདྲའི་གང་ལྟར་ད་ཕའི་ག་ལ་ང་ཚོ་ཡི་དེ་ཚོད་དཔག་ཞེ་བོ་ཞིག་བྱེད་ཀྱི་ཡོད། ག་རེ་ཡིན་ལབ་ན། ད་ལན་གྱི་མི་དེ་ད་ལྟ་དེ་གི་ད་ལྟ་ཀམ་པ་ནི་ཆེན་པོ་ཡི་སྦྱིན་བདག་དེ་གིས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡུཀ་རེན་གྱི་དམག་རྒྱག་ག་དེ་ལ་ཨ་ནི་ཁོས་ག་ལ་གང་འཚམ་ངོ་རྒོལ་འདྲ་བོ་བཟོ་རེ་བྱེད་ཀྱི་ཡོད། ད་དེ་དང་པོ་དེ་ག་དུས་བྱས་ལ་དེ་ཀམ་པ་ནི་དེ་ཁ་སང་སྔོན་མ་སྤྱི་ཟླ་གསུམ་པ་དེ་ཚོ་སྐབས་སུ་ཨ་ནི་ཁོ་ཚོ་ངོས་ནས་དེ་གང་ལྟར་ད་ལན་ར་ཤི་ཡ་དང་ཡུཀ་རེན་དམག་དེ་ལ་ཁོ་ཚོ་གི་དེ་ཞིག་ད་བསམ་ཚུལ་གྱི་བཟོ་རེ་དེར་བཤད། ག་རེ་བཤད་ལབ་ན། ཨ་ནི་ཁོ་ཚོ་གི་ངོས་ནས་གང་ལྟར་རེ་བ་ག་རེ་རྒྱག་ལབ་ན། ཨ་ནི་དམག་དེ་མགྱོགས་ནས་མྱུར་དུ་མཇུག་སྒྲིལ་ཡས་ཀྱི་ཨ་ནི་དམིགས་བསལ་ཡི་ད་ལྟ་ག་རེ་ཟ་དེ། ད་ལན་གྱི་དམག་དེ་གང་ལྟར་གྲོས་མོལ་བྱས་བྱས་ད་སེལ་གྱི་ཡོད་དེ་འདྲ་གི་ད་རེ་བ་ཤུགས་ཆེ་བོ་ཡི་རྒྱག་གི་ཞིག་རྒྱབ་ཀྱི་ཏོག་ཏོག་སྐད་ཆ་དེ་བཤད་རེད་བ། ཏོག་ཏོག་དེ་སྐད་ཆ་དེ་ཤུགས་ལ་ཨ་ནི་ཁོ་ཚོས་གང་ལྟར་ད་ལན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་དེ་ལ་གང་ལྟར་འདོད་པ་མེད་ཏོག་ཏོག་དེ་འདྲ་སྐད་ཆ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁ་ཤས་ཀྱི་ཚོད་དཔག་ག་རེ་བྱེད་ལབ་ན། ཨ་ནི་ད་དེ་གི་མི་དེ་ཏོག་ཏོག་གང་ལྟར་པུ་ཏིན་གྱིས་ལྐོག་གསོད་བཏང་རེད་ཏོག་ཏོག་གི་ཅིག་སྐད་ཆ་ཅིག་བཤད་ཡོད་རེད་བ། ཨ་ནི་འདི་བཤད་ཡས་རང་ཡང་དེ་འདྲ་གི་རྒྱུ་མཚན་མེད་པ་དེར་གལ་མ་རེད་བ། ད་རྒྱུ་མཚན་ཅིག་ད་ལྟ་ངས་ལ་ལབ་པ་ནང་ལྟར་གི་ཨ་ནི་དེ་གི་མི་དེ་གང་ལྟར་པུ་ཏིན་གྱིས་དེ་རིང་ཡུཀ་རེན་ལ་དམག་རྒྱག་ག་དེ་ལ་ཏིས་ངོ་རྒོལ་བྱེད་ཀྱི་ཡོད་པའི་བཟོ་འདྲ་ཡིན་ན་དེ་འདྲ་གི་རྣམ་འགྱུར་ཅིག་ཁ་སང་སྤྱི་ཟླ་གསུམ་པ་ལ་བསྟན་ལ་ཡིན་པ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱབ་བྱས་ད་ཟླ་བ་ད་དྲུག་བདུན་ཅིག་འགྲོ་ཡོད་རེད་བ། འོ་དེ་གི་ནང་ལ་ཨ་ནི་ར་ཤི་ཡའི་ནང་ལ་དེ་འདྲ་གི་ཚོང་པ་ཧང་སང་སྐད་གྲགས་ཆེ་བོ་དེ་འདྲ་མི་བརྒྱད་ཙམ་གྲོངས་ཚར་ད། འདི་ཚོང་པ་དེ་ད་ག་ཚོང་པ་ཆུང་ཆུང་དེར་མ་རེད། ད་ངས་ལབ་ཡིན་པ་ཚོང་པ་དཔེར་ན་ད་ར་ཤི་ཡའི་གེ་སི་སྣུམ་དེ་ཚོ་ཀམ་པ་ནི་དེ་ཚོ་གི་ཚོང་ད་རྦད་དེ་ཕའི་ཚོང་ཧང་སང་ཆེ་བོ་དེ་འདྲ་གི་སྦྱིན་བདག་རེད་བ། འོ་དེ་འདྲ་གི་སྦྱིན་བདག་བརྒྱད་ཅིག་ད་རེས་ན་གྲོངས་ཡོད། ད་ད་ཁ་སང་གཟའ་ཕུར་ལ་གྲོངས་མཁན་དེ་ཁོ་རང་དེ་བྱས་བརྒྱད་པ་དེ་བྱས་ཡོད་རེད། དེ་སྔོན་ལ་བདུན་ཅིག་གྲོངས་ཚར་རེད། བདུན་གྲོངས་མཁན་ནང་ལ་དཔེར་ན་ཆ་བཞག་ན་ད་ར་ཤི་ཡ་ནི་ར་ཤི་ཡ་དེ་རིང་གེ་སི་གི་ཀམ་པ་ནི་ཆེ་ཤོས་གེ་སི་ཕོ་རམ་ལབ་མཁན་ཡོད་བ། ད་ཡུ་རོབ་ནང་ལ་གེ་སི་མང་ཤོས་བཏང་མཁན་རེད་བ། འོ་དེ་གི་དེ་འདྲ་སྦྱིན་བདག་ག་ལ་ང་ཚོ་ཡི་ནང་ལ་ལས་ཀ་བྱེད་མཁན་གྱི་མི་རྐུབ་བཀྱག་དཔེ་མཐོ་གྱུར་བ། འོ་དེ་འདྲ་གི་མི་དཔེ་མང་པོ་གྲོངས་ཡོད་རེད་བ། ཨ་ནི་ཁོ་ཚོ་གི་གྲོངས་བས་དང་གྲོངས་ལུགས་གྲོངས་སྟངས་དུ་ལྟ་བ་ཡིན་ན་གསལ་བོ་རྩ་བ་ཉིད་ནས་ཡོད་མ་རེད། ཁ་ཤས་ད་ག་ཟེ་ག་ལ་ང་ཚོ་གི་དེ་འདྲའི་ཆུ་རྐྱལ་ས་དེ་ཚོ་ན་གྲོངས་འགྲོ་ཡ་འགྲོ་རེད་བ། ཨ་ནི་ཁ་ཤས་གསང་སྤྱོད་དེ་ཚོ་ན་གྲོངས་འགྲོ་ཡ་འགྲོ། རྡོག་རྡོག་བཤད་པ་ན་ག་རེ་ཞིག་གྲོངས་རེད། ཨ་ནི་ཁོ་གྲོངས་གི་ད་རྒྱུ་མཚན་དེ་ཚོ་ལ་གསལ་བོ་རྩ་བ་ཉིད་ནས་ཡོད་མ་རེད། ཡང་མིན་ན་ལྐོག་གསོད་བཏང་རེད། ཡང་མིན་ན་དེ་འདྲའི་ན་ཚ་གི་རྐྱེན་པས་གྲོངས་རེད་ལ་འདི་ཁྱེད་སྐུ་ཤེས་ཡ་མ་རྡོག་རྡོག་བཤད་པ་ན་ག་ལ་གང་འཚམ་ད། གནས་ཚུལ་དང་མ་སོང་ན་སྒོ་རྒྱབ་པའི་འགྲོ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁ་སང་སྔོན་མ་གི་ཚོང་པ་བདུན་བརྒྱད་དེ་དང་ད་ལན་གྱི་གྲོངས་ཚང་མ་རྡོག་རྡོག་ད་པུ་ཏིན་གྱིས་ལྐོག་གསོད་བཏང་ལབ་མཁན་དེ་འདྲ་གི་ད་བསམ་ཚུལ་ཅིག་སླེབས་ཀྱི་རེད་བ། ད་དེ་ཡང་སླེབས་ཀྱི་རྒྱུ་མཚན་ག་པར་ཐུག་ལབ་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ཡུ་རོབ་དང་ཨ་རི་ཨ་ནི་ད་གང་ལྟར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་རྒྱལ་ཁབ་ཁ་ཤས་ཀྱིས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ག་ཚོད་བཏང་སོང་། ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་ས་ཡིན་ན་མིན་ན་དེ་སྣུམ་དང་གེ་སི་སྒང་ལ་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་དེ་གང་ལྟར་ད་དེ་གི་དེ་ད་གེ་སི་དང་སྣུམ་གྱི་དེ་འདྲ་གི་ད་ཚོང་པ་ཆེ་བོ་དེ་ཚོ་གི་ད་ཁེ་བཟང་ལ་ག་ཚོད་ཅིག་གྱོང་རག་གི་ཡོད་རེད། ཨ་ནི་ཁོ་ཚོ་ག་ཚོད་ཅིག་མར་རྐུབ་རྡིབ་འགྲོ་ཡོད་རེད། ཨ་ནི་དེ་ལས་དང་གལ་ཆེ་དེ་ཨ་ནི་དེ་གི་ཚོང་པ་དེ་ཚོ་གི་དེ་འདྲ་ང་ཚོ་གི་ད་མ་རྩ་ཡིན་ན་རེད། ཡང་མིན་ན་ཁོ་ཚོ་གི་རྒྱུ་ནོར་ཨ་ནི་ཁོ་ཚོ་གི་ད་ཁོ་རང་ཚོ་འབྲེལ་བ་ཡོད་རྒྱུ་དེ་འདྲ་ད་གང་ལྟར་ཁང་པ་དེ་ཚོ་མང་པོ་ཅིག་ཡུ་རོབ་ནང་ལ་ཡོད་རེད། ཡུ་རོབ་རྒྱལ་ནང་ཡུ་རོབ་སྤྱི་གླིང་རྒྱལ་ཁབ་ནང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱུ་ནོར་དང་ཨ་ནི་དེ་འདྲ་གི་གང་ལྟར་ད་མ་རྩ་མང་པོ་ཅིག་ཚང་མ་ཡུ་རོབ་ཀྱི་ངོས་ནས་བཀག་བཞག་རེད། ད་ཚང་མ་སྤྲད་ཀྱི་མིན་ལ་ཚང་མ་གང་ལྟར་དཔལ་འབྱོར་གྱི་ཉེས་པ་བླུགས་ཀྱི་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་རྡོག་རྡོག་ཤོད་ཨ་ནི་ད་དེ་གི་ཚོང་པ་དེ་ཚོ་མང་ཆེ་བ་ཞིག་གང་ལྟར་ད་ལན་པུ་ཏིན་གྱིས་དམག་རྒྱག་ཡ་དེ་ལ་དད་པ་ཡོད་མ་རེད་ལབ་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་པུ་ཏིན་གྱིས་ལྐོག་གསོད་བཏང་རེད་ལབ་མཁན་དེ་འདྲ་རྡོག་རྡོག་ཅིག་བཤད་ཀྱི་རེད་བ། ཨ་ནི་དམིགས་བསལ་ཡིན་ད་པུ་ཏིན་འདྲ་ཁོ་རང་ཆ་བཞག་པ་ན་གང་ལྟར་དེ་འདྲའི་ལྐོག་གསོད་དང་དེ་འདྲ་བཏང་ཡ་ལ་དེ་སྐད་གྲགས་ཡོད་རྒྱུ་དེ་འདྲ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་གལ་སྲིད་ར་ཤི་ཡའི་ནང་ལོགས་ལ་དེ་འདྲའི་མི་སུ་གཅིག་གིས་ཨ་ནི་པུ་ཏིན་གྱི་རྐུབ་བཀྱག་དང་ཨ་ནི་པུ་ཏིན་གྱི་བྱེད་སྟངས་དེ་ལ་གང་ལྟར་སྐྱོན་བརྗོད་བཟོ་འདྲ་འགྲོ་སྟངས་ཅིག་བྱས་མ་བདེ་བའི་རྣམ་འགྱུར་ཅིག་བསྟན་པ་ན་ཨ་ནི་མི་དེ་ཞེ་དྲག་ཞེ་དྲག་བསྡད་ཁག་པོ་ཆགས་ཀྱི་ཡོད། རྡོག་རྡོག་བཤད་པ་ན་ལྐོག་གསོད་བཏང་དེ་རེད་ད་མང་པོ་བྱུང་ཚར། དཔེར་ན་དེ་འདྲ་གི་མི་དེ་འདྲ་ཡུ་རོབ་ནང་ལ་ཡང་དེ་འདྲ་པུ་ཏིན་ལ་ངོ་རྒོལ་བྱེད་མཁན་དེ་རེད་ལྐོག་གསོད་བཏང་རེད། གསལ་པོ་ཡུ་རོབ་ནང་ལ་ལྐོག་གསོད་བཏང་གི་ཡོད་རེད། ད་ར་ཤི་ཡ་ནང་ལ་ཡིན་པ་རེད་བ། ཨ་ནི་དེ་ལས་དང་གལ་ཆེ། ཕི་ཡའི་དཔེ་དེ་ཁྲོམ་དཀྱིལ་མ་ཚོ་ལ་དམར་གསོད་བཏང་གི་ཡོད། ད་ལྐོག་གསོད་བཏང་གི་ཡོད། ད་དེ་འདྲ་གི་ཞེད་སྣང་ཚོ་བྱེད་རྡོག་རྡོག་པུ་ཏིན་ལ་སྐྱོན་བརྗོད་བྱེད་མཁན་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་པུ་ཏིན་གྱི་བྱེད་སྟངས་དང་པུ་ཏིན་གྱི་བསམ་བློ་གཏོང་སྟངས་ལ་སུ་གཅིག་གིས་བཀག་འགོག་བྱས་པ་ན་ཨ་ནི་དེ་ཐ་མ་བསད་ཀྱི་རེད་ལབ་མཁན་དེ་འདྲ་གི་གང་ལྟར་ག་ལ་ང་ཚོ་གི་དེ་འདྲ་གི་ད་ཅིག་གནས་ཚུལ་ཞིག་ཡོང་གི་རེད། ཨ་ནི་དེ་ཡོང་བ་ནང་ལྟར་གི་ཨ་ནི་ད་ལན་མི་དེ་དེ་འདྲ་རུ་གྲོངས་པ་ལ་རེད། དཔེར་ན་ད་རུང་ཡང་ངས་དཔེ་ཆ་ཆུང་ཆུང་ཞིག་སྤྲད་པ་ན། ཨ་ན་ནིང་དུ་བ་དང་2000་ཕལ་ཆེར་20་དེ་ཚོ་སྐབས་སུ་ཨ་ནི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་པུ་ཏིན་ལ་ངོ་རྒོལ་ཤུགས་ཆེ་ཆེ་བྱེད་མཁན་ཨ་ནི་ཆབ་སྲིད་སྒང་ནས་གང་ལྟར་པུ་ཏིན་ལ་ད་གང་ལ་ཞེད་སྣང་ཤུགས་ཆེ་ཆེ་སྤྲད་མཁན་གྱི་མི་དེ་འདྲ་ ཨ་ལེག་ཛི་ནེ་ཝལ་ནི་ལབ་མཁན་ཞིག་ཡོད་རེད། ཨ་ལེག་ཛི་ནེ་ཝལ་ནི་ལབ་རེད་བ། ད་ཁོ་རང་འདྲ་བོ་ཆ་བཞག་ན་གང་ལྟར་ར་ཤི་ཡའི་ནང་དེ་འདྲ་གི་ད་ཕྱོགས་འགལ་ཚོགས་པ་ཡི་དེ་འདྲ་མི་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ཁོ་འདྲ་བོ་ཆ་བཞག་ན་ག་དུས་ཡིན་ན་པུ་ཏིན་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན། ཨ་ནི་དམིགས་བསལ་ཁོ་རྒྱབ་ལོགས་ལ་དེ་འདྲ་ར་ཤི་ཡའི་མི་མང་ཧང་སང་པོ་ཞིག་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་བསལ་ཁོ་ཡིས་ག་རེ་ཟེར་ད་དེ་ཟེར་ག་རེ་ཟེར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནས་ལས་ཀ་སྡུག་པ་ག་རེ་བྱེད་ཡོད་རེད། ཨ་ནི་པུ་ཏིན་གྱི་ནས་ལྐོག་ཟ་རུལ་སུངས་ག་རེ་བྱེད་ཡོད་རེད། ཨ་ནི་པུ་ཏིན་ཁོ་རང་གི་དེ་འདྲ་གི་ད་ཁོ་རང་རང་བསྡད་ས་གི་ཁང་པ་ཧང་སང་གཞན་ལ་ཚོ་རྒྱབ་ཆ་ལ་ཉེ་དེ་འདྲས་གང་ལྟར་པུ་ཏིན་གྱི་ནག་ཉེས་མང་པོ་ཞིག་ཁོས་ཡུ་ཊུབ་ནང་བསྟན་གྱི་ཡོད་རེད། ཚང་མ་ཤེས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དེ་ཨ་ལེག་སི་ནེ་ཝལ་ནི་ལབ་མཁན་མི་དེ་གང་ལྟར་པུ་ཏིན་ལ་དཔེ་ཉེན་ཁ་ཆེ་ཡོད་བ། ཨ་ནི་དམིགས་བསལ་ཡི་ད་ངས་ངེད་ལ་ལབ་པ་ནང་ལྟར་གྱི་ད་ལྟ་འདི་གི་མི་དེ་ལ་ར་ཤི་ཡའི་ནང་ལ་མི་མང་མང་པོ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ད་གང་ལྟར་རྒྱལ་ཁབ་མང་པོ་ཞིག་ཁོ་ལ་ད་མཐོང་དུ་སླེབས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ན་ནིང་2020དེ་ཚོ་ལ་ཨ་ནི་པུ་ཏིན་གྱི་ངོས་ནས་ཁོ་ཡང་གསེད་བཀྲོལ་བྱས་ད་རྡོག་རྡོག་བཤད་ན་བསད་ཀྱི་འཆར་གཞི་དེ་བཏིང་ཡས་དེ་ན་ཁོ་བསད་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་འདི་གི་ཨ་ལེག་སི་ནེ་ཝལ་ནི་ལབ་མཁན་དེ་ད་འདི་ག་རེ་ཟེར་ཕལ་ཆེར་མོ་སི་ཀོ་ནས་ད་འདི་པི་ཛ་བག་ལ་དེ་ལ་ཕར་གནམ་གྲུ་ལ་འགྲོ་ཡ་རེད་ད་རེད་བ། ཨ་ནི་དཀྱིལ་མ་དེ་ལ་ཁོ་གནམ་གྲུ་ནང་ལ་དུག་བརྒྱབ་རེད། ད་སྐད་ཞེ་པོ་ཤོར་བས་དེ་ཧང་སང་ཞེད་སྣང་ཚ་གང་ལྟར་རེད་བས་དེ་ཁོ་རང་ད་དྲན་པ་ག་ཐོར་དུག་བརྒྱབ་ཤོར་བ། ཨ་ནི་མཐའ་མ་དེ་ལ་ཁོ་པའི་འཇར་མ་ནི་སྨན་ཁང་ཞིག་ལ་ཁྲིད་བྱས་གང་ལྟར་དེ་ནས་སྐྱབས་ཐུབ་ཡོད་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་དེ་དུག་དེ་པུ་ཏིན་གྱིས་བརྒྱབ་ཡག་རེད་ལ་ཤོར་བ། འོ་དེ་འདྲ་སོང་ཨ་ནི་མཐའ་མ་དེ་ལ་གང་ལྟར་ཁོ་རང་ད་ཤི་ཡས་པ་རེད། ཁོ་རང་དེ་ནས་བསད། ཨ་ནི་ད་ཨ་ལེག་སི་ནེ་ཝལ་ནི་མི་དེ་ཁོ་རང་བློ་ཁོག་ཞེ་པོ་སོང་ཙང་ཁོ་རང་ཕར་མགོ་ནས་ར་ཤི་ཡ་ལ་ལོག་རེད། ར་ཤི་ཡ་ལོག་ཨ་ནི་གང་ལྟར་ཕར་ཡང་དེ་འདྲ་གི་ད་གང་ལྟར་ཁོ་གཉིས་ད་ལྟ་པུ་ཏིན་དང་ར་ཤི་ཡ་ག་ས་དེ་ཁོ་གཉིས་ལ་རྙོག་དྲ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཁོ་ད་ལྟའི་ཆ་ལ་ད་བཙོན་ཁང་ནང་བླུགས་བཞག་རེད་བ། འོ་ད་གང་ལྟར་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་པུ་ཏིན་གྱི་བསམ་བློ་བཏང་སྟངས་དང་ཨ་ནི་པུ་ཏིན་གྱི་ཕའི་འཆར་གཞི་དེ་འདྲ་སུ་ཡིས་ངོ་རྒོལ་བྱས་པ་ན་ཨ་ནི་དེ་པུ་ཏིན་གྱིས་ལས་སླ་བོ་ཞིག་བཞག་གི་མ་རེད་ལབ་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ལྟ་ཀམ་པ་ནི་གི་མི་སྦྱིན་བདག་གལ་ཆེ་དང་ཨ་ནི་ལྐོག་གསོད་བཏང་རེད་ལབ་མཁན་དེ་འདྲའི་གང་ལྟར་ཚོད་དཔག་ཤུགས་ཆེ་བོ་བྱས་ཅིག་གནད་འགག་དེ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་རེ་ཟེར་ང་ཚོ་དེ་ད་ལྟ་མི་དེ་ག་ད་ཀམ་པ་ནི་གི་ག་ད་དེ་སྦྱིན་བདག་ཆེ་བོ་དེ་ཁོ་རང་གྲོངས་དགོས་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུགས་འདུག་ལབ་ན། ད་དེ་ཅིག་དང་དེའི་སྐོར་ལ་མདང་དགོང་བརྙན་ཐུང་དེ་ད་མདང་དགོང་བརྙན་ཐུང་དེ་ལ་སྐད་ཆ་བཤད་ཡོད་པ། ད་དེ་ག་རེ་ཟེར་ང་ཚོ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་ནས་སྲིད་འཛིན་ཟུར་པ་གོར་བ་ཆོབ་སྐོར་ལ་ངས་མདང་དགོང་བརྙན་ཐུང་སྐོར་ལ་ཟིན་རོ་བ། ད་ཡིན་ན་དེ་ལ་ལྟ་མཁན་ཞེ་དྲག་སླེབས་མི་འདུག་རོ་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་གོར་བ་ཆོབ་སྐོར་ལ་སྐད་ཆ་བཤད་རོ་བ། འོ་དེ་དང་འབྲེལ་བ་བརྒྱུད་དེ་ཡང་དེ་རིང་འདི་ལ་ཅིག་བཤད་ན་བསམ་འདུག་རོ་བ། ད་དེ་བཤད་ཀྱི་གནད་འགག་ག་པར་ཐུག་ལབ་ན། ཨ་ནི་ད་སྲིད་འཛིན་གོར་བ་ཆོབ་དེ་ཨ་ནི་ད་ཁ་སང་སྤྱི་ཟླ་8པ་གི་ཚེས་30ལ་ཁོ་རང་གྲོངས་ཡིན་པ། ཨ་ནི་ཁོ་རང་གྲོངས་ཚར་རྗེས་ལ་ད་གང་ལྟར་ཕའི་ད་ང་ཚོ་ཁོ་རང་ལ་དེ་འདྲའི་ཕུང་པོ་ཞུགས་འབུལ་བྱས་ད་ཨ་ནི་ཁོ་རང་ལ་དེ་འདྲའི་མྱ་ངན་དེ་འདྲའི་ད་གལ་ཏེ་བྱས་དེ་འདྲའི་གི་ད་གང་ལྟར་ཉི་མ་རོ་ཞིག་སླེབས་ཡོད་རེད་བ། འོ་དེ་གི་ཉི་མ་དེ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་འགྲོ་གི་མེད་ལབ་ད། རོ་ད་སྤྱིར་བཏང་པུ་ཏིན་ཁོ་རང་སྨན་ཁང་ན་འགྲོ་རེད། ཁ་སང་སྨན་ཁང་འགྲོ་བྱས་ཨ་ནི་གོར་བ་ཆོབ་ལ་མེ་ཏོག་འདྲ་བོ་ཞིག་ཕུལ་ཡས་འདྲ་བོ་དང་ཨ་ནི་དེ་འདྲ་ཅིག་བྱས་ཏེ་ཡིན་ན་ད་ལན་ད་ལྟ་དེ་གོར་བ་ཆོབ་ད་གྲོངས་ཀྱི་ཉི་མ་ད་ག་ལ་ད་ཐ་མ་དེ་ལ་ཕུང་པོ་ཞུགས་འབུལ་བྱས་ན་དེ་སྐབས་སུ་མྱ་ངན་བྱས་ཏེ་ཉི་མ་དེ་ལ་ཁོ་འགྲོ་གི་མེད། ཨ་ནི་དམིགས་བསལ་ང་ཚོ་ར་ཤི་ཡ་ཁོ་རང་གི་ངོས་ནས་ད་state funeral ལབ་རེད་བ། ར་ཤི་ཡ་ཁོ་རང་ངོས་ནས་དེ་འདྲ་གི་ད་མྱ་ངན་བྱས་རོགས་ད་དེ་འདྲ་ཅིག་གལ་ཆེ་གི་མེད་མདོག་མདོག་གང་ལྟར་པུ་ཏིན་གྱིས་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ད་དུང་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་པུ་ཏིན་གྱི་ངོས་ནས་ད་ལྟ་ར་ཤི་ཡའི་ཁ་སང་ང་ཚོ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་གོར་བ་ཆོབ་ཀྱི་སྲིད་ཇུས་དང་ཨ་ནི་གོར་བ་ཆོབ་ཀྱི་བསམ་བློ་གཏོང་སྟངས་དེ་ལ་ཁོ་ཏིག་དགའ་གི་ཡོད་མ་རེད། ག་རེ་ཟེར་ན་ད་རྡོག་རྡོག་པུ་ཏིན་གྱིས་གོར་བ་ཆོབ་ལབ་མཁན་དེ་ག་རེ་བརྩིས་ལབ་ན། ཨ་ནི་ང་ཚོ་ར་ཤི་ཡའི་ལབ་མཁན་གྱི་དེ་འདྲ་གི་ད་སྟོབས་ཆེན་གྱི་རྒྱལ་ཁབ་ཡིན་ན་རེད། ཡང་མིན་ན་ང་ཚོ་ར་ཤི་ཡའི་ལབ་མཁན་གྱི་དེ་འདྲ་གི་ད་རྒྱལ་པོ་ལབ་དགོས་རེད། Russian Empire ལབ་དགོས་རེད། ཨིན་ཇི་སྐད་ནས་Empire ལབ་དགོས་རེད་བ། འོ་དེ་གི་ནུས་པ་དང་ཨ་ནི་དེ་གི་སྟོབས་ཤུགས་ཚང་མ་ཨ་ནི་གོར་བ་ཆོབ་ཁྱེད་ཀྱིས་མེད་པ་བཟོས་སོང་རེད། རྡོག་རྡོག་བཤད་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ར་ཤི་ཡའི་ཏིག་ཙམ་ཉམ་ང་དང་ཨ་ནི་ང་ཚོ་ར་ཤི་ཡ་ལབ་མཁན་དེ་སྔོན་མ་ད་ལྟ་ར་ཤི་ཡའི་Empire དེ་ཚོ་ཡོད་པའི་སྐབས་སུ་ལས་སུ་སྟོབས་ཤུགས་མེད་པ་དེ་ཁྱེད་ཀྱིས་བྱས་སོང་མདོག་མདོག་དེ་འདྲའི་ག་ད་སྐད་ཆ་ཅིག་བཤད་ཡིན་ན་ཡང་དེ་འདྲའི་ག་ད་རྣམ་འགྱུར་ཞིག་བསྟན་བྱས་ཨ་ནི་ད་ད་ལན་དེ་ལ་གང་ལྟར་འགྲོ་གི་མེད་མདོག་མདོག་སྐད་ཆ་ཅིག་བཤད་ཡོད་རེད་བ། ཨ་ནི་དམིགས་བསལ་ད་འདི་ག་རེ་ཟ། པུ་ཏིན་དང་གོར་བ་ཆོབ་གཉིས་ཆ་རྦད་མི་ལོགས་ཀ་རེད། ག་ས་གོར་བ་ཆོབ་ལབ་མཁན་དེ་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་སྐབས་སུ་ཁོ་རང་སྲིད་འཛིན་བྱེད་སྐབས་སུ་ཨ་ནི་ད་དེའི་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ཡོད་རྒྱུ་དེ་འདྲ་གི་ད་ད་ལྟ་སྤྱིར་བཏང་རྒྱལ་ཁབ་ཆུང་ཆུང་མང་པོ་ཞིག་ཡོད་རེད། ད་དཔེར་ན་ད་ལྟ་གི་ཡུཀ་རེན་རེད། ཨ་ནི་ད་ལྟ་ཡུ་རོབ་ཤར་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ཐོབ་ཐང་གཅིག་པ་སྤྲད། ཨ་ནི་ཁོ་རང་ཚོ་ཚང་མ་ལ་གང་ལྟར་དེ་འདྲ་གི་ད་ཕའི་དཔལ་འབྱོར་ཡར་རྒྱས་བཏང་ཚུལ་ལ་གང་ལྟར་ཕའི་རང་དབང་ཞེ་པོ་ཞིག་སྤྲད་རེད་བ། ད་དེ་འདྲ་སོང་ཙང་གང་ལྟར་རང་དབང་མང་པོ་ཞིག་སྤྲད་ཀྱི་མཐའ་མ་དེ་ལ་གང་ལྟར་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་བྱས་ཨ་ནི་ཁོ་ཚོ་ཚང་མ་རང་བཙན་རྒྱལ་ཁབ་འདྲ་ཅིག་ཆགས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་པུ་ཏིན་གྱི་དམིགས་ཡུལ་དེ་ག་རེ་ལབ་ན་ཨ་ནི་དེ་འགོ་ནས་ཡར་བཟོ་གི་ཡིན་ལ། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་རྦད་དེ་ད་དཔེར་ན་ཆ་བཞག་ན་ཡུཀ་རེན་ལབ་མཁན་དེ་པུ་ཏིན་གྱི་རྒྱལ་ཁབ་ཁོ་ན་བརྩི་ཡི་མི་འདུག་ཁ་སང་ཉི་མ་ཡུཀ་རེན་ལབ་མཁན་དེ་རྦད་དེ་ར་ཤི་ཡའི་ཆ་ཤས་རེད་དོ་དེ་སྐད་ཆ་བཤད་ཀྱི་འདུག་བ། འོ་དེ་གི་ཞོར་ལ་གང་ལྟར་ཡུཀ་རེན་ཟ་ཐུབ་པ་ན་ཨ་ནི་དེ་ནས་ཕར་ཧམ་པ་ཚ་རུ་འགྲོ་བྱས་ཨ་ནི་ཤར་ཡུ་རོབ་ནང་ལ་ཡང་དེ་འདྲ་གི་ལག་པ་འཆང་ཡས་ཅིག་གང་ལྟར་འཆར་གཞི་ཞིག་པུ་ཏིན་ལ་ཡོད་དེ་གསལ་བོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་པུ་ཏིན་དང་གོར་བ་ཆོབ་ལབ་མཁན་དེ་རྦད་དེ་བསམ་བློ་བཏང་སྟངས་དང་གང་ཅིའི་ཐད་ནས་ལོགས་ཀ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཨ་ནི་ད་དེའི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ང་ཚོ་མཐའ་མ་དེ་ལ་ད་ག་རེ་ཞིག་གོ་ཚུལ་འདུག་ལ། ད་དེ་དེ་རེད། ད་འདི་ག་རེ་ཟ། ད་ཁ་སང་ཕལ་ཆེར་སྤྱི་ཟླ་9་པ་གི་ཚེས་1་ནས་དེ་འགོ་བཙུགས་ཡོད་རེད། ད་འདི་ག་རེ་ཟེར་ན་ང་ཚོ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ང་ཚོ་ཝོ་སི་ཊོག་ལབ་མཁན་དེ་འདྲ་གི་ད་དམག་སྦྱོང་ཤུགས་ཆེ་བོ་བྱས་ཡོད་རེད། ཝོ་སི་ཊོག་ལབ་མཁན་ཞིག་ད་ཕལ་ཆེར་དེ་ཁ་སང་སྤྱི་ཟླ་9་པ་གི་ཚེས་1་ནས་9་པ་གི་ཚེས་7་བར་དུ་ཉི་མ་བདུན་གྱི་རིང་ལ་དེ་དམག་སྦྱོང་བྱས་ཡོད་རེད། རེད་བ། ཨ་ནི་དེ་གི་དམག་སྦྱོང་བྱས་དེ་ནང་ལ་ཁོ་ནི་རྒྱལ་ཁབ་ཁོ་རང་ཕལ་ཆེར་13་ཙམ་ཞིག་གང་དེ་ལ་དེ་འཛུལ་ཞུགས་བྱས་ཡོད་རེད། དཔེར་ན་ཆ་བཞག་ན་ད་དེ་གི་ང་ཚོ་རྒྱ་ནག་དང་ཡ་ཡིན་པ་རེད་བ། ཨ་ནི་ཨ་ཛར་བྷ་ཇན། ཨར་མེ་ནི་ཡ། ད་ལྟ་དེ་གི་ཨལ་ཇི་རི་ཡ། ཨ་ནི་བེ་ལ་རུ། ཨ་ནི་ཀ་ཛག་སི་ཐན། ཀིར་གི་སི་ཐན། ཨ་ནི་ད་ད་རུང་ག་ལ་གང་འཚམ་ཞིག་རེད་བ། ཨ་ནི་དེ་ཚོ་ཚང་མ་དེ་ལ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཁོང་ཚོ་གི་དམག་སྦྱོང་བྱས་ཡིན་ལ། ཨ་ནི་ད་དེ་རྙོག་དྲ་དེ་ག་རེ་ཆགས་ལ་ཟེར་ན། ཨ་ནི་ད་ལན་རྒྱ་གར་ཡང་དེའི་ནང་ལ་འཛུལ་ཞུགས་བྱས། ད་དུང་རྒྱ་གར་དམག་མི་ཕར་བཏང་ཡོད་རེད་བ། འོ་ཨ་ནི་ད་དེ་འདྲ་གི་དཀྱིལ་མ་དེ་ནི་གང་ལྟར་ད་ཨ་རི་གི་ངོས་ནས་ཏོག་ཙམ་བདེ་བོ་མེད་པའི་རྣམ་འགྱུར་བསྟན་ཡོད། ད་ལན་དེ་རྒྱ་གར་དེ་ལ་འཛུལ་ཡས་དེ་ལ་ཏོག་ཙམ་ཏག་ཏག་བསྡད་མ་སོང་ལབ་མཁན་ཞིག་ལབ་ཀྱི་ཡོད་རེད། ད་དེ་ག་ལབ་ཀྱི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ཡང་ད་ལྟའི་ཆ་ལ་དེར་ར་ཤི་ཡའི་ངོས་ནས་ཕར་དམག་སྦྱོང་བྱས། ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་བྱེད་ཀྱི་ཡང་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཏོག་ཙམ་ཕར་གང་ལྟར་སྡིགས་ར་ཁ་ལ་ང་ཚོ་དེ་འདྲ་གི་ད་རྣམ་འགྱུར་ཞིག་བསྟན་གྱི། རྣམ་འགྱུར་ག་རེ་བསྟན་གྱི་ལབ་ན། ཨ་ནི་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཨ་རི་ནས་བཙལ་ཡོད། ཁྱེད་ཚོ་གང་ལྟར་རྦད་དེ་ཁྱེད་ཚོ་གི་འཆར་གཞི་ག་རེ་བཏིང་ལབ་ན། ཨ་ནི་ང་ཚོ་ར་ཤི་ཡ་ལབ་མཁན་དེ་རྦད་དེ་གྲོགས་མེད་ཁེར་རྐྱང་བཟོ་ཡ་ཐབས་ཤེས་བྱེད་འདུག་ཨ། རྦད་དེ་ཕར་མཐའ་ལ་སྤེལ་ཟེར་བ། ཡིན་ན་ཡང་ཁྱེད་ཚོ་བསམ་པ་ནང་རྩ་བ་ཉིད་ནས་ཡ་མ་རེད། ལྟ་དང་ཟེར། ང་ཚོ་ལ་ད་རུང་ཡིན་ན་ང་དཔེ་མཐུན་ཕྱོགས་རྒྱལ་ཁབ་ཉེ་བོ་དེར་མང་པོ་ཡོད། དཔེར་ན་ད་ལན་ང་ཚོ་དམག་སྦྱོང་བྱས་དེ་ལ་ས་བོ་རྒྱལ་ཁབ་13་ཙམ་འཛུལ་ཡོད་པ་ཟེར་བ། ཨ་ནི་དཔེར་ན་ཆ་བཞག་ན་རྒྱ་གར་ཡང་འཛུལ་ཡོད། དེ་འདྲའི་གང་ལྟར་རྣམ་འགྱུར་ཞིག་བསྟན་ཡས་ཆེད་དུ་ཨ་ནི་ར་ཤི་ཡ་དེ་བྱེད་དེ་གི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲའི་གི་ར་ཤི་ཡའི་བྱེད་ལུགས་དེ་ལ་བརྟེན་བྱས་ཨ་ནི་ཨ་རི་ཡང་ཏོག་ཙམ་མ་དགའ་བ་སོང་། ཨ་ནི་ཨ་རི་ངོས་ནས་ཡང་དེ་འདྲའི་གང་ལྟར་ད་ཏོག་ཙམ་ཕ་གིའི་རྒྱ་གར་དེ་ལ་འཛུལ་ཡས་དེ་ལ་ཏོག་ཙམ་རྣམ་འགྱུར་ཡག་པོ་ར་ད་ཁ་ལོ་བསྟན་ཡང་ཏོག་ཙམ་དཀའ་ངལ་ཡོད་མདོག་སྐད་ཆ་ཅིག་བཤད་ཡས། ཨ་ནི་དམིགས་བསལ་རྙོག་དྲ་དེ་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་དེ་གི་དམག་སྦྱོང་ནང་ལ་ཨ་ནི་ར་ཤི་ཡ་དང་ཨ་ནི་རྒྱ་ནག་གཉིས་ཀྱི་མཉམ་དུ་ད་ལྟ་འཇར་པན་གྱི་མཚོ་ནང་ལ་དེ་འདྲའི་དམག་སྦྱོང་བྱེད་ཡིན་ལ། ད་ཁོ་གཉིས་ཀྱི་མཚོ་དམག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་འཇར་པན་དང་ཨ་རི་ཉེ་བོ་བྱས། ཨ་ནི་དམིགས་བསལ་འཇར་པན་དང་རྒྱ་གར་དེ་ད་ཨོ་སི་ཀྲུ་ལི་ཡ་ཨ་རི་ཁོ་ཚོ་བཞི་ཚོགས་པ་ཡོད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལན་རྒྱ་གར་དེ་ནང་འཛུལ་བའི་ཏོག་ཙམ་རྙོག་དྲ་ཆགས་ཀྱི་འདུག་ལབ། ད་ཏོག་ཙམ་བདེ་བོ་མེད་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཨ་རི་གི་ངོས་ནས་ཡང་དེ་འདྲ་གི་ད་བདེ་བོ་མེད་ཀྱི་རྣམ་འགྱུར་ཞིག་བསྟན་གྱི་རེད། དེ་མཉམ་དུ་འཇར་པན་ཡང་ཏོག་ཙམ་ད་ཅིག་བསམ་གྱི་རེད་བ། ད་ལྟ་རྒྱ་ནག་དང་ཁོ་ཚོ་དམག་སྦྱོང་བྱེད་སྐབས་སུ་ཨ་ནི་རྒྱ་གར་འཛུལ་ན་འགྲིག་གི་མི་འདུག་མདོག་མདོག་ཅིག་བསམ་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་ད་རྒྱ་གར་གྱི་ངོས་ནས་ཡང་དེ་འདྲ་རྒྱ་གར་གྱི་ང་ཚོ་གཞུང་གི་མགྲིན་ཚབ་པ་དེ་ཏོག་ཙམ་གཙང་མ་ཟེར། གཙང་མ་ག་རེ་ཟེར་ལབ་ན། ཨ་ནི་ད་ད་ལན་ང་ཚོ་ད་ལྟ་རྒྱ་གར་དེ་ད་དེ་གི་ར་ཤི་ཡ་དེ་འདྲ་གི་ག་རེ་ཟེར་ང་ཚོ་ཡི་དེ་དམག་སྦྱོང་བྱེད་དེ་འདྲ་གི་ད་དེ་ལ་འཛུལ་ཡས་དེ་ལ་ཨ་ནི་དམག་མི་གཅིག་པོ་འཛུལ་ཡས་མ་གཏོགས་གཞན་མ་གང་ཡང་འབྲེལ་བ་མེད་ལབ་རེད། ད་རྡོག་རྡོག་དེ་རྡོག་རྡོག་དེ་ཤུགས་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་རྒྱ་གར་དེ་ཡང་དེ་འདྲ་ར་ཤི་ཡ་མཉམ་དུ་ཞེ་པོ་རྦད་དེ་ཆབ་སྲིད་དང་ད་གང་ལྟར་སྤྱིར་བཏང་གི་འཐབ་ཇུས་རང་བཞིན་ད་ནི་ཞེ་པོ་ཉེ་བོ་དེ་འདྲ་གང་ཡང་བྱེད་ཀྱི་མེད། ད་ལ་རྡོག་རྡོག་བཤད་པ་ན་ཨ་ནི་ང་ཚོ་རྒྱ་གར་དང་ར་ཤི་ཡ་དེ་ཡང་རྦད་དེ་ང་ཚོ་གཉིས་ཀྱི་ཁེ་བཟང་གི་ཆེད་དུ་ཞེ་པོ་རྦད་དེ་དཔུང་སྒྲིག་ཡ་དེ་འདྲ་གང་ཡང་བྱེད་ཀྱི་མེད་ཟེར་བ། རྡོག་རྡོག་བཤད་པ་ན་ད་ལན་དེ་དམག་སྦྱོང་རང་གི་ཆེད་དུ་དེ་འདྲ་དམག་མི་འཛུལ་ཡ་མ་གཏོགས་གཞན་མ་གང་ཡང་བྱེད་ཀྱི་མེད་ལབ་རེད། ཨ་ནི་དམིགས་བསལ་གྱི་ད་ལན་དེ་གི་དམག་སྦྱོང་བྱས་དུས་ན་ལ་རྒྱ་གར་གྱི་མཚོ་དམག་དང་འབྲེལ་བ་གང་ཡང་བྱེད་མེད་ལབ་རེད། དམིགས་བསལ་གྱི་རྒྱ་གར་གྱི་དེ་འདྲ་གི་ད་མཚོ་གྲུ་གང་ཡང་བཏང་མེད་ལབ་རེད་བ། ཨ་ནི་ད་དེ་ཚོ་གི་རྡོག་རྡོག་ཤུགས་ལ་གང་ལྟར་རྒྱ་གར་གྱི་ངོས་ནས་ཨ་རི་དང་འཇར་པན་གཉིས་ཆ་ལ་ཏོག་ཙམ་བསྟན་པའི་ཡས་སོ་ར་དེ་སྐད་ཆ་ཅིག་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡང་ད་ངོ་ཐོག་དེ་འདྲ་ཡང་གལ་ཆེ་བོ་ཅིག་སླེབས་ཤག་ཨ་ནི་ད་དེའི་མཉམ་དུ་ད་དེ་ག་རེ་ཟ། ཨ་ནི་ད་དེ་ར་ཤི་ཡ་དང་འཇར་པན་ག་ས་དེ་གི་རྒྱ་ནག་དང་ཁོ་ཚོ་རྒྱལ་ཁབ་13་གྱི་ད་དམག་སྦྱོང་བྱེད་ད་ལྟ་བྱེད་དང་བྱེད་བཞིན་པ་རེད། ཨ་ནི་དམིགས་བསལ་ད་ལྟ་དེ་ག་རེ་ཟ་ང་ཚོ། དེ་ད་ག་རེ་ཟ་དེ་གི་ད་འཇར་པན་གྱི་མཚོ་འགྲམ་ལ་ཡང་ད་ཁོ་ཚོ་དམག་སྦྱོང་བྱེད་ད་ཡོང་དང་ཡོང་བཞིན་པ་རེད་བ། ཨ་ནི་ད་དེ་བྱེད་པའི་སྐབས་སུ་ཡང་ཁོ་ཚོས་ག་རེ་ག་རེ་བྱེད་དང་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། དེ་བྱས་ཨ་ནི་ད་ཕལ་ཆེར་དེ་རིང་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་གི་སྐོར་ལ་དེ་འདྲ་ཅིག་ཕལ་ཆེར་ཡིན་ས་རེད་བ། དེ་བྱས་ན་འོ་ཐང་མཐའ་མ་དེ་ལ་ད་ཅིག་སྐད་ཆ་ཅིག་ག་རེ་བཤད་ཡོད་འདུག་ལབ་ན། ད་དེ་ད་ལྟ་ཁ་སང་གི་མ་ད་དེ་ཡུ་རོབ་ནང་ལ་དེ་འདྲའི་ག་རེ་ཟ་ང་ཚོ་ད་ལྟ་ར་ཤི་ཡའི་དེ་འདྲའི་གི་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཚུར་ཡུཀ་རེན་ག་ས་དེ་ཡུ་རོབ་ནང་ལ་ཡོང་བ་ཡ་དེ་ལ་ང་ཚོ་བི་ཟ་སྤྲད་དང་མ་སྤྲད་ག་ལ་ཁོ་ཚོ་གི་རྙོག་དྲ་ཞེ་པོ་ཅིག་ཡོད་བ། ཨ་ནི་ད་དེ་གི་རྙོག་དྲ་དེ་ལ་ཨ་ནི་ཁ་སང་ཉི་མ་ད་ཟླ་ངོ་ཐོག་ར་ག་ད་ཁོ་ཚོ་གི་ནས་ད་དེ་འདྲའི་གི་གྲོས་འཆར་འདྲ་བོ་ཅིག་ཁོ་ཚོ་གི་བཞག་ཐུབ་ཡོད་རེད། ད་དེ་གི་གྲོས་འཆར་དེ་ནང་ཡང་ཁོ་ཚོ་དེ་ལབ་ཀྱི་ཡོད་མ་ད་རྦད་བཀག་གི་ལབ་ཡོད་མ་ད། དཔེར་ན་ཁ་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ཤིག་ད་རྦད་བཀག་དགོས་ལབ་འདུག་བ། འོ་ད་གང་ལྟར་ག་རེ་ནས་རྦད་བཀག་གི་མིན། ཡིན་ན་ད་ལན་ང་ཚོས་ག་རེ་ཕྱིན་ལབ་ན། ཨ་ནི་སྔོན་མ་2007་གི་སྐབས་སུ་ར་ཤི་ཡ་དང་ཨ་ནི་ཡུ་རོབ་གཉིས་བར་ལ་དེ་འདྲ་གི་ད་གང་ལྟར་བི་ཟ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཁོ་ཚོ་གི་ཆིངས་ཡིག་འདྲ་བོ་ཞིག་བཞག་ཡོད། ཨ་ནི་དེ་ཆིངས་ཡིག་དེ་ནང་ལ་གང་ལྟར་ར་ཤི་ཡའི་མི་མང་ཡིན་ན་ཡང་མིན་ན་ར་ཤི་ཡའི་ཚོང་པ་ཚུར་ཡོང་ཡ་དང་ཚུར་གང་ལྟར་སྟབས་བདེ་བོ་ཅིག་གང་ལྟར་ཟེར་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་ཡུ་རོབ་ཁོ་ཚོ་ཡི་ད་གྲོས་འཆར་ག་རེ་གང་བཞག་འདི་གང་བཞག་རེད། རྡོག་རྡོག་བཤད་ན་ཨ་ནི་2007་གི་སྐབས་སུ་ང་ཚོ་ཡུ་རོབ་དང་ར་ཤི་ཡ་གཉིས་བར་ལ་བཞག་རྒྱུ་ཡི་དེ་འདྲ་གི་ད་ཆིངས་ཡིག་དེ་ད་རྩིས་མེད་བཏང་གི་ཡིན་ལབ་ནི་དེ་རྩིས་མེད་བཏང་གི་ལབ་རེད་བ། དེ་མ་གཏོགས་ཨ་ནི་རྦད་དེ་ཚང་མ་བཀག་ཡ་དེ་འདྲ་ཡོང་གི་མ་རེད་ཟེར། གང་ལྟར་ད་ཧྥ་རན་སི་དང་འཇར་མ་ནི་ཁོ་ཚོས་སྐྱོན་བརྗོད་ཅིག་ཁ་སང་མ་བྱས་ཡོད་བ། འོ་དེ་བྱ་བ་ནང་ལྟར་གི་གང་ལྟར་ད་དེ། བྱུང་མི་འདུག་ཨ་ནི་དམིགས་བསལ་དེ་རིང་ཁ་ཤས་རྒྱུ་མཚན་ག་རེ་བྲིས་ལབ་ན། ཨ་ནི་ད་ལྟ་ག་རེ་ཟེར་ང་ཚོ་རྦད་དེ་བཀག་བཀག་ན་འགྲིག་གི་མ་རེད་ཟེར། ག་རེ་ཡིན་ལབ་ན། ད་ལྟ་ཡང་ར་ཤི་ཡའི་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲའི་མི་མང་མང་པོ་ཞིག་པུ་ཏིན་ལ་ངོ་རྒོལ་ཞེ་པོ་བྱེད་མཁན། ཨ་ནི་པུ་ཏིན་གྱི་ག་ད་ལྟ་བྱེད་ལུགས་ཅིག་དང་ངོ་རྒོལ་བྱེད་མཁན་དེ་འདྲའི་མི་མང་མང་པོ་ཞིག་མཚམས་མཚམས་ཡུ་རོབ་ལ་ཚུར་བྲོས་ཡོང་གི་ཡོད་ལབ་ཤོག་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་བཀག་ཡིན་ན་ཨ་ནི་ཁོ་ཚོ་ཡང་བྲོས་ས་མ་རག་དཀའ་ངལ་དེ་འཕྲད་ཀྱི་རེད་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ག་ད་ཚང་མ་བཀག་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་ག་ད་ད་ཁོ་རང་ཚོ་ཅིག་བྱུང་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཕལ་ཆེར་དེ་རིང་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་དེ་སི་ཡང་རིང་འདྲ་ཨ་ནི་དེ་རིང་འདི་ལ་ངས་ད་མཚམས་བཞག་རེད་བ། དེ་ཤ་ནས་ཡང་སང་ཉིན་གནངས་ཉིན་དེ་ཚོ་ད་ང་ཚོ་བརྙན་ཐུང་གང་ག་ས་དེ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ནས་ཚང་མ་གི་གཟིགས་རོགས་བྱེད་ཡ་རེད་བ། དེ་ཤ་ནས་ད་ང་མཐའ་མ་དེ་ལ་ག་རེ་ཅིག་ལབ་སྙིང་འདོད་སོང་ལབ་ན། ཨ་ནི་ད་སང་ཉིན་ད་ལྟ་ང་ཚོ་ད་དེ་ད་གཟའ་ཉི་མ་ཆགས་ཡོད་རེད་བ། ཨ་ནི་ད་སང་ཉིན་གཟའ་ཉི་མ་ལ་ཕལ་ཆེར་ད་བརྙན་ཐུང་བཟོ་ཐུབ་ཀྱི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཚང་མ་གི་ཅིག་ཡང་སང་ཉིན་མ་སྒུག་རོགས་བྱེད་ལབ་ཡོད་རེད་བ། ཨ་ནི་གལ་སྲིད་བཟོ་ཐུབ་ཨ་ནི་ད་ཡག་ཤོས་རེད། ཨ་ནི་ཡང་བཟོ་མ་ཐུབ་ལ་སྒུག་དེ་ནི་ཡག་པོ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སང་ཉིན་མ་སྒུག་རོགས་བྱེད་ལབ་རེད་བ། ཨ་ནི་གལ་སྲིད་ཡང་གནས་ཚུལ་གལ་ཆེ་ཞེ་པོ་དེ་འདྲ་ཡིན་ན་ཨ་ནི་ངས་བཟོ་ཡ་ཐབས་ཤེས་བྱེད། ཨ་ནི་ཡང་ཞེ་དྲག་མེད་པ་ན་བཟོ་ཡ་མེད་ན་ཚང་མ་མ་སྒུག་རོགས་བྱེད་ལབ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་རྗེས་ལ་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད།